བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ཐེངས་ཁ་སང་ད་རིང་ལེའུ་དེ་ཆགས་ཀྱི་འདུག་ག་རེ་ཟ། ལེའུ་དང་པོ་གི་དེ་རིང་གི་ང་ཚོའི་དེབ་ཀློག་གི་སྡེ་ཚན་དེ་ལེའུ་དང་པོའི་ནང་ནས་བཞི་པ་དེ་བྱས། བཞི་པ་ཟེར་ན་ད་མཐའ་མ་དེ་ཆགས་འགྲོ་གི་འདུག་ར། ད་རིང་ནས་བྱས་ང་ཚོ་ལེའུ་དང་པོ་དེ་རྫོགས་འགྲོ་གི་འདུག་ཨ་ནི་ལེའུ་དང་པོ་དེ་ག་རེ་རེད་པ་ཟེར་ན་ཁ་སང་གོང་ལ་ད་བརྗོད་བྱ་ཞུས་སོང་། ད་ད་རིང་དེ་ནས་མ། གནད་འགག་གཙོ་བོ་དེ་ག་རེ་ཟེར་ན་སྤྱི་ལོ་1951གི་ལོ་ལ་ཨ་ནི་གོང་ས་མཆོག་ད་ཁ་སང་གྲོ་མོ་ལའི་ས་ཆ་དེ་རུ་ཁོང་གནས་སྐབས་ཅིག་ད་གཡོལ་བ་ཡིན་ན་འདྲ་ག་རེ་ཟེར་དགོས་རེད། ད་གང་ལྟར་ལྷ་ས་རྒྱལ་ས་ལ་ཁོང་རང་གི་ཕོ་བྲང་དུ་བཞུགས་མ་ཕོད་ནས་ག་རེ་ཟེར་དགོས་རེད། གྲོ་མོ་ལའི་ས་ཆ་དེ་རུ་ཏིས་ཅིག་ད་བཞུགས་དགོས་ཆགས་སོང་བ། འོན་འདི་གི་ས་ཆ་དེ་ནས་ད་ཡང་1951གི་ལོ་ལ་ཁོང་རང་གི་ཕོ་བྲང་ནང་ལ་ཐེངས་གཅིག་ཕེབས་ཤག་རེད་པ། འོན་འདི་གི་སྐོར་ལ་རེད་ཤག་ཨ་ནི་དེའི་རྗེས་ནས་ལེའུ་དང་པོ་དེ་རྫོགས་འགྲོ་གི་འདུག་རེད་པ། ཨ་ནི་སྤྱི་ཟླ་7པ་བྱས། ཨ་ནི་ཟླ་14གི་ཉིན་ཨ་ནི་ངོས་ཀྱི་རྒྱལ་ས། ངོས་ཀྱི་སར་ལ་ཁོང་རང་བཞུགས་ས་གྲོ་མོ་ལ་ཨ་ནི་རྒྱ་ནག་གི་སྐུ་ཚབ་ཨ་ནི་ཀྲང་ཅིང་ཝུ་སླེབས་བྱུང་བར་ས་དེར་རྒྱ་ནག་གི་གཙོ་འཛིན་མ་ཧུང་ཙེ་ཏུང་གི་འཕྲིན་ཡིག་ཅིག་འཁྱེར་འདུག་ཅིང་ས་ནི་ཁོང་ལ་ངོས་རང་གྲོ་མོ་ནས་ས་ལྷ་ས་ལ་ཕྱིར་ལོག་གིས་ས་བོད་ཀྱི་ལས་སྣེ་གཞན་རྣམས་དང་ས་གྲོས་བསྡུར་བྱས་པའི་རྗེས་ལ་མ་ཧུང་ཙེ་ཏུང་ལ་གྲོས་མཐུན་དོན་ཚན་17དང་འབྲེལ་བའི་གི་དོན་གནད་སྐོར་ས་ཡིག་ལན་འབུལ་རྒྱུ་ཡིན་ལུགས་བརྗོད་པ་ཡིན་ས། ཨ་ནི་བསམ་ཤེས་ཐུབ་ངེས་ལྟར་ས། ལྷ་སར་ས་ཨ་ནི་བོད་ལྗོངས་ཀྱི་ཚོགས་འདུའི་ནང་ལ་ངོས་ཀྱི་རྒྱལ་སར་ཨ་ནི་ཕྱིར་ལོག་བྱེད་ཡོད་དང་མི་ཡོད་ཀྱི་སྐོར་ལ་བགྲོ་གླེང་འཁྲུག་པོར་བྱུང་བའི་མཐའ་ནས་ས་ངོས་དེ་དུས་ས་ནི་གྲོ་མོ་ནས་རྒྱ་གར་ལ་བྲོས་བྱོལ་དུ་འགྲོ་རྒྱུའམ་ཡང་ན་ཨ་རི་གཞུང་གི་ས་བར་ལ་ཨ་ནི་རྒྱལ་ཁབ་ཅིག་ཏུ་ས་ཨ་ནི་སྐྱབས་བཅོལ་ལ་ཡོང་མཐུན་གྱི་ས་གྲོས་མཐུན་བྱུང་བ་གཉིས་ལས་ལྡོག་ནས་ཨ་ནི་མཐའ་མ་ལ་རྒྱལ་ས་ལྷ་སར་ལ་ས་ཕྱིར་ལོག་བྱས་ན་ས་ཡག་ཤོས་ཡིན་པ་འདི་ཐག་གཅོད་བྱས་པ་ཡིན། ཕྱི་ལོ་1950ཨ་ནི་ཟླ་བ་9པ་ཡི་ནང་ལ་དམིགས་བསལ་གྱི་བོད་ལྗོངས་ཚོགས་འདུ་ཨ་ནི་རྒྱས་ཚོགས་ཤིག་སྐོང་ཚོགས་བྱས་པའི་གི་ཐོག་ལ་ང་ཕོད་ཀྱི་གྲོས་མཐུན་ཟེར་བ་འདི་གི་སྐོར་ས་སྙན་སེང་ཞུས་པ་ལྟར་ས་བགྲོ་གླེང་རྒྱུན་རིང་བྱས། རྒྱ་དམག་ཁྱོན་ཆེན་སྒོ་འགྲམ་དུ་སླེབས་འབྱོར་ཟིན་པས་ས་ང་ཚོར་གདམ་ག་གཞན་མེད་པའི་ཚོར་སྣང་ཡང་བྱུང་ཟེར། དུས་སྐབས་འདིར་བོད་དམག་ཡོངས་རྫོགས་རགས་རྩིས་བྱས་པར་བྱས་ན་84000སྐོར་ལས་མེད་ཅིང་། ཨ་ནི་རྒྱ་ཕྱོགས་ལ་ཨ་ནི་དམག་འཁྲུག་དངོས་གནས་ཀྱི་ཉམས་མྱོང་དང་སྦྱོང་བརྡར་ཐོབ་ཅིང་། ཨ་ནི་གོ་དྲག་ལྡན་པའི་གི་མི་དམངས་བཅིངས་འགྲོལ་དམག་མི་ཨ་ནི་ཁྲི་8ལྷག་ས་བོད་ནང་ལ་འབྱུང་མུས་མུ་མཐུད་ནས་དཔུང་འཇུག་བྱས་ཆོག་ཆོག་བྱས་ནས་བསྡད་ཡོད་པ་རེད། ཨ་ནི་བོད་དམག་ཉུང་ཤས་དེར་གོ་མཚོན་རྙིང་པ་ཡིན་ཅིང་ས་ཁ་ཐུམ་དབྱིན་ཇི་ཡི་ཁ་ཐུམ་དང་ཨ་ནི་མི་ཤིན་གན་ས་མོ་ཊ་བཅས་ལས་མེད་པ་རེད། ད་སྐབས་དེ་དུས་ངས་དེ་ནས་ཐུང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 ་འགྲེལ་བཤད་ཏིས་བརྒྱབ་ན་ཡང་འགའ་ཤས་ལ་དངོས་གནས་ཕན་གྱི་ཡོད་ན་བསམ་བསམ་རེ་ཞིག་ཚོར་སྣང་བྱུང་ཟེར་བ། ད་ད་ལྟ་དེ་ནས་ག་རེ་གསུངས་སོང་ཟེར་ན། ཁོང་ད་གྲོ་མོར་ས་ཆ་དེ་ལ་བཞུགས་ཡོད་དུས་ཙམ་པ་ལ་མ་ཧུང་ཙེ་ཏུང་གི་སྐུ་ཚབ་ཟེར་ན་རེད། ཕོ་ཉ་ཟེར་ན་རེད། གང་ལྟར་ཀྲང་ཅིང་ཝུ་ལབ་དེ་སླེབས་བྱས་ཨ་ནི། ཁྱེད་རང་ནས་སླེབས་བྱུང་ཟེར་བ། ད་ང་ཚོ་གྲོས་བསྡུར་བྱེད་དགོས་ལབ་བྱུང་མ་རེད་པ། དེ་ནས་ད་ཁོང་གིས་ད་འདུག་སེ་བྱས་བྱས་ད་བོད། ད་སྐབས་དེ་དུས་ཁོང་གི་སེམས་ནང་ལ་ད་ཁོང་རང་གི་ཐུགས་ལ་ག་རེ་དྲན་བསྡད་ཡོད་རེད་པས་ཟེར་ན། ད་གཅིག་བྱས་ན་ད་བོད་ལ་རྒྱལ་ས་ལ་ཕར་བོད་ཁོང་རང་གི་ཕོ་བྲང་ལ་རང་འཇགས་འགྲོ་ཡ་ཡོད་མིན་ད་ཁོང་གི་ད་སེམས་ནས་རེ་བ་ཟེར་བཅངས་ཡོད་ས་མ་རེད། ཨ་ནི་རྒྱ་གར་ལ་བྲོས་བྱོལ་དུ་འགྲོ་དགོས་ཡིན་ན་ཡང་མིན་ན་ཨ་རི་འདྲ་བོ་ཅིག་ད་རྒྱལ་ཁབ་གཞན་པ་ཞིག་ལ་ཡང་སྐྱབས་བཅོལ་ཅིག་ཞུས་བྱས་འགྲོ་དགོས་ཡིན་ནམ་བསམ་བྱས་འདུག་སེ་ཐུགས་ལ་དེ་འདྲ་ཅིག་དྲན་བསྡད་ཡོད། ནས་མཐའ་མ་ནས། ད་ཁ་ས་དེ་ཡར་མར་གྲོས་བསྡུར་བྱས། ད་བོད་ལྗོངས་ཚོགས་འདུ་ལས་དེ་ཚོ་དེ་འདྲ་ཡར་མར་བྱེད་དུས་ཙམ་པ་ལ། དེ་ནས་ཁོང་ད་དེ་ཁོང་རང་གི་སྔོན་གྱི་བསམ་ཚུལ་གཉིས་དེ་གཉིས་ཆ་ལས་ལྡོག་སྟེ་ཨ་ནི་ཁོང་རྒྱལ་ས་ལྷ་ས་ལ་རང་འཇགས་ཕྱིན་པ་རེད་ཟེར་བ། ཨ་ནི་སྐབས་དེ་དུས་ཁོང་ལ་སེམས་ཀྱི་ཚོར་སྣང་ཡང་ད་གདམ་ག་གཅིག་ལས་ཕར་འགྲོ་ན་ད་དེ་ལས་གདམ་ག་གཅིག་མ་གཏོགས་མེད་པའི་གི་ཚོར་སྣང་དེ་འདྲ་ཅིག་ཡང་བྱུང་སོང་ཟེར། དཔེར་ན་ད་ང་ཚོ་གི་རྒྱ་མི་ལ་ཡར་ཕར་རང་འཇགས་འཛིང་བྱས་ད་སོ་སོའི་ས་ཆ་རང་འཇགས་ལེན་ཡག་ཟེར་ཡ་དེ་ད་སྐབས་དེ་དུས་ནས་གོ་སྐབས་ཡོད་ས་མ་རེད། ག་རེ་བྱས་པ་ག་རེ་ཟེར་ན། ཨ་ནི་བོད་པའི་དམག་མིའི་གྲངས་ཚད་ཀྱི་ཆ་ནས་ཡིན་པ་རེད་བྱས་ན་ཧ་ཅང་ཉུང་ཉུང་རེད་ཤག་རེད་པ། 8400མ་ཞིག་ཡོད་མ་རེད་ཟེར། ཁོང་གིས་ད་རོབ་རྩིས་བྱས་པ་རེད་བྱས་ན། ཨ་ནི་འདི་ལ་ད་གོ་མཚོན་ཟེར་དགོས་མ་རེད་པས། མཚོན་ཆ་ཡིན་པ་རེད་བྱས་ཀྱི་ན་ཡང་ད་ཁ་སོག་རེད། དབྱིན་ཇི་གི་མཚོན་ཆ་ཁ་ཐུམ་ལས་རྙིང་པ་དེ་འདྲ་དང་། ཨ་ནི་མེ་ཤིན་གན་ལབ་ཡ་དེ་ངས་ཧ་གོ་མེད། གང་ལྟར་མེ་ཤིན་གན་ལབ་ཡ་ཅིག་དང་། ཨ་ནི་མོ་ཊ་བྱས་པ་དེ་འདྲ་ཞིག་མ་གཏོགས་པ། ད་དེང་སང་ནང་བཞིན་བྱས་བྱས་རྒྱལ་ཁབ་གཞན་པ་འདྲ་བོ་བྱས་བྱས་གནམ་ལ་འཕུར་ཡ་དང་ས་ལ་འཛུལ་ཡ་དང་དེ་འདྲ་གི་འཕྲུལ་ཆས་དེ་འདྲ་ཡོད་ས་མ་རེད་རེད་བ། དེ་འདྲ་གི་ཆ་ནས་ར་ཆ་རྐྱེན་ཆ་ནས་འདང་གི་ཡོད་ས་མ་རེད། གྲངས་མི་འབོར་ཆ་ནས་ཡང་འདང་གི་མ་རེད་བ། དེ་ནས་ད་རྒྱ་མི་གི་དམག་མི་ཡིན་པ་རེད་བྱས་ན་སྐབས་དེ་དུས་ཁྲི་8ཡོད་མ་རེད་པས། ཁྲི་8ཙམ་ཞིག་དེ་ནས་ཁ་སོ་རེད་དེ་ཡང་ཉམས་མྱོང་ཡོད་པ་སྦྱང་ཤ་ཐེབས་པ། དེ་ནས་གོ་མཚོན་ཆ་ནས་ན་ད་བཤད་མ་དགོས་པ་རེད་པ། ད་དེ་འདྲས་ཀྱི་ཁྲི་8ཚོ་ཅིག་ཨ་ནི་བོད་ལ་ཡང་མུ་མཐུད་ནས་ད་བོད་ཀྱི་ས་ཆ་དེ་འཕྲོག་ཡས་ལ་ད་རྦད་དེ་མུ་མཐུད་ནས་འཇུག་ཡས་ཀྱི་ཡ་འཛུལ་ཡས་ཀྱི་ཨ་ནི་རྦད་དེ་གྲ་སྒྲིག་བྱས་བྱས་བསྡད་ཡོད་རེད་ཟེར་བ། གྲོས་མཐུན་དོན་ཚན་17གྱི་ཐོག་མར་ལ་ཟེར་དངོས་གཞི་བཀོད་པའི་གི་ནང་ལ་བོད་དང་རྒྱ་ནག་གི་འབྲེལ་ལམ་ལོ་རྒྱུས་རྟོག་བཟོ་བྱས་ནས་ཟེར་བྲིས་པར་ཟེར་བོད་ཀྱི་མི་རིགས་ནི་ཟེར་ཀྲུང་ཁོངས་ཀྱི་ཟེར་ཀྲུང་ཁོངས་ཀྱི་ཟེར་ཀྲུང་གོ་ཡི་ཁོངས་གཏོགས་ཀྱི་ཟེར་ལོ་རྒྱུས་ཡུན་རིང་ཡོད་པའི་གི་མི་རིགས་ཤིག་ཡིན་ཞེས་སོགས་ས་ནི་ཡོད་རེད། ཁོང་ཚོས་གི་ད་རྟོག་བཟོ་བྱས་བྱས་ལོ་རྒྱུས་དེ་འདྲའི་དེབ་དེ་འདྲ་བྲིས་ཡོད་ས་རེད། ད་ཡི་གེ་དེ་འདྲ་ཡིག་ཐོག་ཡིག་ཆ་དེ་འདྲ་ཡོད་ས་རེད། ད་བོད་མི་རིགས་དེ་ཨ་ནི་ཀྲུང་ཧྭ་མི་དམངས་ཀྱི་ཆ་ཤས་ཅིག་རེད་ཟེར། ལོ་རྒྱུས་ཡུན་རིང་ལྡན་པའི་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་འདུག་སེ་ཡོད་རེད་ཟེར། ཨ་ནི་དོན་ཚན་འདི་གི་དོན་ཚན་ཁག་ཅིག་ཟེར་འདིར་དྲངས་པ་གཤམ་གསལ། ཨ་ནི་དོན་ཚན་འདི་གི་ད་དེ་འདྲས་ཀྱི་ད་དོན་ཚན་17ལབ་ཡ་དེ་དེ་ཡིན་ཟེར་བ། འདི་གི་ད་འདི་ནས་འགའ་ཤས་ཅིག་འདི་ནང་ན་དྲངས་བཞག་ར། ག་རེ་ལབ་ན་ཨ་ནི་བོད་ཀྱི་མི་མང་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མེས་པོ་ཡི་རྒྱལ་ཁབ་ཀྱི་ཁྱིམ་ཚང་ཆེན་པོའི་ནང་ལ་ལོག་དགོས་ཡོད་པ། ཨ་ནི་མི་དམངས་བཅིངས་འགྲོལ་དམག་དཔུང་བོད་དུ་བསྐྱོད་ནས་ཨ་ནི་རྒྱལ་ཁབ་བརྟན་སྲུང་། རྒྱལ་ཁབ་བརྟན་པོར་སྲུང་རྒྱུ་ལ་ཟེར་ནས་བོད་ཀྱི་ས་གནས་སྲིད་གཞུང་ནས་ཟེར་རོགས་རམ་ལྷུར་ལེན་བྱེད་རྒྱུ། ཨ་ནི་ཀྲུང་དབྱང་མི་དམངས་སྲིད་གཞུང་ནས་ཟེར་ཨ་ནི་གཅིག་སྒྲིལ་གྱི་འགོ་ཁྲིད་འོག་ལ་ཨ་ནི་བོད་ཀྱི་མི་དམངས་དང་མི་རིགས་ཀྱི་ས་གནས་རང་སྐྱོང་ལག་ལེན་བྱེད་རྒྱུ་དབང་ཆ་ཡོད་པ། བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་ད་མུས་ལ་ཟེར་ཀྲུང་དབྱང་གིས་བསྒྱུར་བཅོས་མི་བྱེད་པ། ཏཱ་ལའི་བླ་མ་སྔར་ཡོད་ཀྱི་གོ་གནས་དང་དབང་ཆ་ཡང་ཟེར་ནས་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད་པ། ཡུལ་གྱི་གོམས་གཤིས་གཤིས་ལུགས་སོགས་ལ་ཨ་ནི་གཙིགས་འཛིན་བྱེད་རྒྱུ་དང་། དགོན་པ་གྲྭ་ཚང་གི་ཡོང་སྒོར་ཟེར་ནས་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད་པ། བོད་ཀྱི་གནས་ཚུལ་དངོས་ཡོད་གཞིར་བཟུང་ནས་ཟེར་ནས་རིམ་གྱིས་བོད་ཀྱི་སྐད་ཡིག་དང་ཟེར་ནས་སྐད་ཆ་དང་ཡི་གེ་སློབ་གྲྭ་ཡི་ཟེར་ནས་སློབ་སྦྱོང་བྱེད་གོང་འཕེལ་གཏོང་རྒྱུ་དེ་རེད་ཤག་རེད་པ། ཨ་ནི་གྲོས་མཐུན་དེ་ཟེར་ང་ཚོར་བཙན་ཤེད་བྱས་ནས་བཞག་པ་ཅིག་རེད་ཟེར། དེ་གི་གྲོས་མཐུན་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཟེར་ནི་བོད་ལ་ཨ་ནི་ཆོས་དད་རང་དབང་དང་སྐད་ཡིག་སྲུང་སྐྱོབ། ཨ་ནི་རང་ཡུལ་སེམས་ཁམས་བདག་སྐྱོང་གི་དབང་ཆ། དེ་ནང་བཞིན་བྱས་བྱས་ཐུན་མོང་མ་ཡིན་པའི་མི་རིགས་ཤུལ་བཞག་མི་རིགས་རིག་གནས་ཤུལ་བཞག་ཡོད་པའི་གི་མི་རིགས་ཁྱད་པར་བ་ཞིག་ཡིན་པ་ཟེར་གཞིར་བཟུང་ནས་འཚོ་གནས་ཆོག་པ་བཅས་ཟེར་ནི་ཚུད་པའི་གི་ས་གནས་རང་སྐྱོང་དང་རང་སྲིད་རང་སྐྱོང་བྱེད་ཆོག་པའི་གི་ཨ་ནི་འགན་ལེན་གསལ་པོ་བྱས་ཡོད་རེད་ཟེར། སྐབས་དེ་དུས་གྲོས་མཐུན་འདི་གི་ངོས་ཟེར་སྤྱི་ལོ་1959ཡི་ལོ་ལ་བཙན་བྱོལ་དུ་མ་ཡོང་བར་དུ་ཨ་ནི་ད་ལྟ་གོང་གི་གྲོས་མཐུན་འགའ་ཤས་ཤིག་འདུག་ག་འོ་དེ་ག་འདྲས་འདྲ་བོ་ཅིག་ད་རྒྱ་ནག་དང་རྒྱ་ནག་གི་གང་ལྟར་ཀྱང་བོད་པ་ཕྱོགས་ལ་རྒྱ་ནག་གི་ད་སྐད་ཆ་དེ་ཚོ་ད་གཅིག་བལྟས་ནས་བྱས་ན་སྙན་པོ་བྱས་བྱས་བཞག་ཡིན་གྱི་རེད་པ། རེད་པ་ཡ། གང་ལྟར་འདུག་སེ་བཞག་པའི་ཡི་གེ་དེ་ད་ཁོང་ཚོས་བཙན་དབང་བྱས་ནས་འདུག་སེ་བཞག་པ་ཅིག་རེད་དེ། ཡིན་ན་ཡང་ཡི་གེ་དེ་གོང་ས་མཆོག་རྒྱ་གར་ནང་ལ་བཙན་བྱོལ་དུ་མ་འཕྲོད་བར་དུ་གང་གི་ད་ལྟ་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ལས་བྱུང་མ་རེད། ད་དེ་ད་གཙོ་བོ་རེད་ཅིག་ད་བོད་དང་རྒྱ་ནག་གི་འབྲེལ་བ་ཡག་པོ་ཆགས་དང་བརྟན་པོ་ཆགས་དང་ཨ་ནི་བརྟན་པོ་མ་ཆགས་ཡ་དེ་གཉིས་ཀྱི་ད་འབྲེལ་རྨང་གཞི་ད་གཞི་བཟུང་ས་འདྲ་བོ་དེ་ད་དཔང་རྟགས་ཟེར་དགོས་མ་རེད་པས། འོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་བཙན་ཁྲིད་བྱས་བྱས་འདུག་སེ་བཞག་པ་ཡིན་ན་ཡང་ཁོ་དོན་དངོས་དེ་འདྲའི་ད་དཔང་ཡིག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཨ་རོ་ཡ། བཙན་བྱོལ་དུ་མ་ཡོང་བར་དུ་ངོས་ཀྱི་གཞུང་དང་ཟེར་ནས་རྒྱ་ནག་གཞུང་གི་བར་ལ་འབྲེལ་ལམ་རྨང་གཞི་ཆགས་ཡོད་རེད། འོ་འདུག་སེ་བྱས། 1959ལོ་བཙན་བྱོལ་དུ་མ་ཡོང་བར་དུ་ངོས་ཀྱི་གཞུང་དང་རྒྱ་ནག་གཞུང་བར་གྱི་འབྲེལ་ལམ་གྱི་རྨང་གཞི་གྱུར་ཡོད་པ་རེད། འཆམ་པོ་ཆགས་དང་མ་ཆགས་ཀྱི་ད་གཞི་རྩ་རུ་དེ་འོ་འདི་ག་སོང་རེད། ད་ལྟ་གོང་ལ་གྲོས་མཐུན་འགའ་ཤས་ཅིག་བཞག་འདུག་བ། གྲོས་མཐུན་འདི་ཚོ་ཏག་ཏག་བསྡད་པ་རེད་ཅེ་ན་ཨ་ནི་ག་སོང་རེད། འོ་འདུག་ད་འགྲིག་པོ་རེད་ཟེར་ཆོག་མ་རེད། འདི་ཏག་ཏག་ད་འདི་ཏག་ཏག་བསྡད་དང་མ་བསྡད། བོད་དང་རྒྱ་ནག་གཉིས་ཏག་ཏག་བསྡད་དང་མ་བསྡད་ཀྱི་ད་གཞི་རྩ་རུ་དེ་གང་འདི་ལ་ཆགས་བསྡད་པ་རེད་ཟེར། ད་ལྟ་འགན་ལེན་འགའ་ཤས་ཅིག་ད་ཁས་ལེན་བྱས་པ་ཟེར་དགོས་རེད། ད་བོད་པའི་ངོས་ནས་ཆ་རྐྱེན་བཏོན། ཨ་ནི་རྒྱ་ནག་ངོས་ནས་ཁས་ལེན་བྱས་པ་དེ་གང་ད་ལྟ་འགའ་ཤས་ཅིག་བཞག་སོང་། འོ་དེ་བྱས། ཡིག་ཆ་འདིར་རྒྱལ་སྤྱིའི་གི་སྤྱི་ཚོགས་འགའ་ཞིག་གིས་བོད་ཀྱི་གནས་བབ་དང་འབྲེལ་བའི་གི་ཆབ་སྲིད་ལངས་ཕྱོགས་ཀྱི་གཞི་རྟེན་དུའང་གྱུར་ཡོད་པར་སྣང་། ལངས་ཕྱོགས་འདི་ལ་འགལ་འདུ་ཁྱད་མཚར་ཞིག་ཡོད་པ་དེ། དུས་སྐབས་འདི་གི་ཡུལ་བབ་ཆབ་སྲིད་ཀྱི་གནས་སྟངས་ཇི་འདྲ་ཞིག་ཡིན་མིན་ལ་མ་ལྟོས་པར། སྤྱི་ལོ་1950ནས་བཟུང་སྟེ་བོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཆགས་བསམ་པ་ནི། ཨ་ནི་གྲོས་མཐུན་ལ་བཙན་ཤེད་ཀྱིས་མིང་རྟགས་བཀོད་བཅུག་པར་དེ་ཁྲིམས་མཐུན་ཡིན་པ་དང་། བཙན་འཛུལ་གྱིས་བོད་ས་བཙན་བཟུང་བྱས་པར་ལུགས་མཐུན་ཡིན་པར་དོན་གྱིས་ཁས་བླངས་པར་སོང་བ་རེད། ཁས་བླངས་སོང་བ་རེད། ཨ་ནི་བོད་ཕྱོགས་ནས་བཤད་ན་གྲོས་མཐུན་དེ་དོན་ཚན་17ནི་ངོས་ཀྱི་སྐུ་ཚབ་ཚོར་ལ་བཙན་ཤེད་དང་ཨ་ནི་བོད་ཀྱི་སྒོ་འགྲམ་དུ་དཔུང་དམག་ཁྱོན་ཆེན་བཞག་ནས་འཇིགས་སྐུལ་བཙན་དབང་གི་འོག་ལ་བཞག་པ་ཞིག་ཆགས་ཡོད་རེད། ཁ་ཆེ་ན་ན། ད་དེ་གི་དེ་འདྲ་ཁ་སང་སོང་མ་ཟད་ཁོང་གི་སྐུ་ཚབ་དང་དེ་ཚོ་ད་གང་ལྟར་ དེ་ད་སྒང་གི་གྲོས་མོལ་དེ་ཚོ་ཆ་ཚང་ད་རྨང་གཞི་འདྲ་བོ་དེ་ད་བོད་དང་རྒྱ་གཉིས་དེ་དུས་མཉམ་དུ་བསྡད་པ་རེད་ཅེ་ན་ཆ་རྐྱེན་དེ་ཚོ་ཚང་མ་ཚང་འདྲ་བོ་ཅིག་ད་དེ་རྒྱ་ནག་གི་ག་སོགས་རེད། ད་ཆ་རྐྱེན་དེ་ཚོ་ཚང་མ་ཁྱོད་རང་ཚོ་ལ་སྤྲད་དགོས་ལབ་ཡོད་མ་རེད། ཁས་ལེན་བྱེད་རྒྱུ་ཡོད་མ་རེད། ད་དུས་སེ་མིང་རྟགས་བརྒྱུད་ད་དུས་སེ་ད་ཡི་གེ་ཅིག་བཞག་ཡོད་རེད་ཟེར། ཡི་གེ་དེ་ད་རྒྱ་ནག་དང་བོད་གཉིས་ཀྱི་རྨང་གཞི་དེ་ཆགས་ཡོད་རེད་ལབ་ས་ནས་ཡང་དེ། ག་རེ་ཟེར་དགོས་རེད། ད་དེ་བཙན་ཤེད་ཀྱི་ད་གྲོས་དོན་འདྲ་བོ་ཅིག་ཆགས་ཡོད་རེད་ཟེར། ཨ་ནི་1950ལོ་ལ་ཨ་ནི་གོང་ས་མཆོག་གི་སྐུ་ཚབ་རྣམ་པ་ཚོ་མ་གི་ལ་ད་ས་ཡིན་དང་དེ་ཚོ་བཙན་དབང་བྱས་བྱས་རྒྱབ་བཅུག་ས་ཡ། འོང་དེ་གི་བཙན་དབང་བྱས་ནས་རྒྱབ་བཅུག་རྒྱུ་ད་ད་ལྟའི་གི་གྲོས་དོན་དེ་ཚོ་ཚང་མ་ལོ་ད་བཙན་ཤེད་རང་རེད་མ་གཏོགས་ད་བོད་པའི་ངོས་ནས་དེ་འདྲའི་གི་འདོད་པ་ཡོད་མ་རེད་ཟེར་ཡ་ཡིན་ས་རེད། སྤྱིར་བཏང་དང་རྒྱ་ནག་གིས་ཨ་ནི་བོད་ལ་དྲག་པོ་ཡིས་བཙན་འཛུལ་བྱས་པ་འདིས་ཨ་ནི་ཕྱིས་སུ་ལོ་རྒྱུས་ཐོག་ནས་བདག་དབང་ཡོད་ཚུལ་དྲངས་ནས་དག་སེལ་བྱེད་ཐབས་བྱས་ན་ཡང་མ་འོངས་ཙེ་ཏུང་རང་ཉིད་ལ་ཆ་བཞག་ན་ཨ་ནི་དེ་དུས་བོད་ལ་དཔུང་འཇུག་བྱས་པ་དེ་ནི་སྐབས་འདིར་རང་བཙན་རྒྱལ་ཁབ་ཅིག་གི་ས་ཆ་ངོ་ཚ་འཛེམ་མེད་ཀྱིས་བཙན་འཕྲོག་བྱས་པ་ཞིག་ཡིན་པ་ཤེས་ཀྱི་ཡོད་པ་གསལ་པོ་རེད། མའོ་ཙེ་ཏུང་ཁོ་རང་གི་ངོས་ནས་ཡང་ད་བོད་དེ་ལོ་མང་པོའི་གི་སྔོན་ལ་བོད་དང་རྒྱ་ནག་གཉིས་གཅིག་པ་ཡིན་པ་དེ་ལོ་རྒྱུས་མང་པོ་གི་སྔོན་ནས་ད་གཅིག་པ་ཡིན་པ་དེ་ག་སོ་ར་ཁོང་ཚོས་གི་ད་ལོ་རྒྱུས་ཐོག་ནས་ཁ་གསལ་པོ་ཡོད་རེད་ལབ་ནས་འདུག་སེ་ལོ་རྒྱུས་ཐོག་ནས་འདུག་སེ་རེད་ཟེར་བྱས་བཤད་ཡོད་མ་རེད་པས། ད་དེ་ཁོང་ཚོས་གི་འདུག་སེ་བྱས་ནས་རྟོག་བཟོ་བྱས་ནས་བཟོས་བཞག་རྒྱུ་ཅིག་རེད་མ་གཏོགས། དོན་དངོས་དེ་འདྲས་མ་རེད་ཟེར། དོན་དངོས་ནས་བོད་འདི་ད་བོད་རང་དབང་གཙང་མ་ཡིན་པ་འདི་མའོ་ཙེ་ཏུང་ཁོ་རང་གི་སེམས་ནང་ནས་ཡང་གསལ་པོ་ཤེས་ཀྱི་ཡོད་རེད་ཟེར་བ། ངོས་ནས་གོ་ཐོས་སུ་ཨ་ནི་ཁོང་གིས་བོད་རང་བཙན་ཡིན་པའི་གི་བསམ་ཚུལ་དེ། ད་ཁོང་གི་སེམས་ནང་ནས་མའོ་ཙེ་ཏུང་གི་སེམས་ནང་ནས་ཧ་གོ་རེད་ལབ་ས། བོད་འདི་རང་བཙན་གཙང་མ་ཡིན་པ་འདི་ད་འདི་ག་འདྲས་ག་འདྲས་ཟེར་ཆོག་མ་རེད། ཁོང་གིས་ག་འདྲས་ཧ་གོ་ན་ཟེར་ན། ད་ཕྱིས་སུ་ད་གོང་ས་མཆོག་གི་གོ་ཐོས་ལ་ག་རེ་གོ་བྱུང་བ་ཁོ་ཡི། ཁོང་གིས་བོད་རང་བཙན་ཡིན་པའི་གི་བསམ་ཚུལ་དེ་ག་དུས་བཤད་འདུག་ལབ་ན། ཐེངས་གཅིག་ཨ་རི་གི་གསར་འགོད་པ་དང་རྩོམ་པ་པོ་ཨེ་ཌི་གར་སེ་ནོ་ལ་བརྗོད་པའི་གི་སྐད་ཆ་ཞིག་གིས་མཚོན་པར་བཤད་དེ། དེ་ཡང་དེ་སྔར་ས་ནི། དེ་སྔ་དམར་དམག་རྒྱང་སྐྱོད་ཀྱི་སྐབས་སུ་ཨ་ནི་བོད་ཁུལ་ནས་ཨ་ནི་ས་ཆ་གཡར་བའི་ཀོ་ལིང་སྐབས་ཁོང་གིས་སྔོན་མ་དུས་ཤིག་ལ་ད་བོད་པས་ཀྱི་རྒྱ་ནག་ལ་བཟའ་ཆས་དང་ཅ་ལག་ད་བཟའ་ཆས་རོ་དེ་འདྲ་གཡར་ཡིན་ས་རེད། དེ་འདྲས་ཀྱི་གཡར་ཡས་ཀྱི་དུས་ཚོད་ཅིག་བྱུང་ཡིན་ས་རེད་ར། ཨ་ནི་སྐབས་དེ་དུས་ཁོང་གིས་ད་གསར་འགོད་པ་དེ་འདྲས་ལ་ཕར་སྐད་ཆ་གསར་འགོད་པས་དྲི་བ་དྲིས་རྗེས་ཁོ་ཕར་སྐད་ཆ་བཤད་དུས་ཙམ་པ་པར་ཅིག་ལ་ད་འདུག་སེ་བཤད་སོང་ལ། དེ་ནི་ང་ཚོའི་ཕྱི་རྒྱལ་ལ་ཆད་པའི་གི་བུ་ལོན་གཅིག་པུ་དེ་ཡིན་ཟེར་བྱས། ད་བོད་པའི་ངོས་ནས་རྒྱ་ནག་ལ་ཅིག་ཆད་ཡོད་ད་གཡར་རྒྱུ་ཅིག་ཡོད་མ་རེད་པས། ད་དེ་དངོས་གནས་ད་བོད་དེ་རྒྱ་ནག་རང་ཡིན་པར་བྱས་ན་ཕྱི་རྒྱལ་གཟིགས་དགོས་ཡ་ཡོད་མ་རེད་པ། ད་རྒྱ་ནག་ལ་བརྩིས་ན་བོད་དེ་ཕྱིའི་རྒྱལ་ཁབ་ར་ཕྱི་རྒྱལ་སོང་ཙང་ཨ་ནི་ཕྱི་ལོགས་ཀྱི་རྒྱལ་ཁབ་ཅིག་ལ་ཆད་པའི་གི་བུ་ལོན་ཅིག་ཡིན་ཟེར་ལབ་ནས་ཁོ་རང་གིས་འདུག་སེ་བཤད་རེད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་མའོ་ཙེ་ཏུང་གི་སེམས་ནང་ལ་བོད་རང་ད་སྔ་འདི་ལས་སྔོན་ལ་ཨ་ནི་བོད་རང་བཙན་འདི་བོད་འདི་རང་བཙན་གཙང་མ་ཡིན་པ་འདི་ཁོང་གིས་ཧ་གོ་གི་རེད་ཟེར་བ། ཉིན་གཅིག་ས་ཨ་ནི་སྐྱིན་ཚབ་སྤྲོད་དགོས། ཁོང་གིས་ག་རེ་ལབ་འདུག་ད་བོད་པས་ང་ཚོ་ལ་ད་བཟའ་ཆས་དང་དེ་ཚོ་གཡར་བ་དེ་ཕྱིའི་རྒྱལ་ཁབ་ཅིག་ལ་གཡར་བའི་གི་བུ་ལོན་དེ་ཡིན་ཟེར། དེ་ང་ཚོས་ཉི་མ་གཅིག་སྔོན་ནས་སྐྱིན་པ་སྤྲད་དགོས་རེད་ཟེར་ཁོ་རང་གིས་གསར་འགོད་པའི་མདུན་ལ་དེ་འདྲས་སེ་སྐད་ཆ་བཤད་ཤག་ཟེར་བ། ཞེས་བཤད་འདུག་ས། དེ་ནང་བཞིན་བྱས་ཏེ་ཕྱི་ལོ་1950ཨ་ནི་ཟླ་བ་དང་པོ་ཡི་ནང་ལ་མའོ་ཙེ་ཏུང་གིས་ཨུ་རུ་སུ་རུ་མཉམ་འབྲེལ་རྒྱལ་ཁབ་ཀྱི་ཇོ་སིབ་སི་ཏ་ལི་ལ་ཨ་ནི་བོད་ལ་བཙན་འཛུལ་བྱ་འཆར་གྱི་ལྟར་ས་རྒྱ་དམར་འོད་སྡེར་ཆེད་མངགས་ཀྱིས་ས་སྐྱེལ་འདྲེན་གནམ་གྲུ་གཡར་ཐབས་ཡོད་མེད་དྲིས་ཡོད་པ་དང་ས། དེང་སང་ཡིག་མཛོད་ཀྱི་ས་ཟིན་ཐོ་ནས་ས་གསལ་རྟོགས་ཡོང་གི་ཡོད་ས། ཨུ་རུ་སུ་ལ་ཡང་རྒྱ་ནག་གིས་དམག་རྒྱག་ཡིན་ཟེར། སྐབས་དེ་དུས་ཡང་ཁ་ས་དེ། ད་ཨུ་རུ་སུ་ལ་དམག་རྒྱབ་དུས་ཙམ་པ་བོད་པ་ལ་ཡ་ད་རྒྱ་དམག་འོད་སྡེར་དམག་མི་སྐྱེལ་འདྲེན་བྱེད་དུས་སྐབས་སུ་ཨ་ནི་གནམ་གྲུ་གཡར་ཡས་ལ་སོགས་པ་གཡར་ཡས་ཡོད་མེད་དྲིས་ཡོད་རེད་ཟེར་དྲིས་པ་དང་དེ་ཚོ་ད་དེང་སང་ཡི་གེ་ནང་ནས་མཐོང་ཡོང་གི་འདུག་ཟེར་ར་གོང་ས་མཆོག་གིས། ད་ངོས་ཀྱི་གོ་དོན་ལྟར་ན་ནི་ཨ་ནི་ཡུལ་བབ་སྲིད་དོན་མཁས་པ་དང་ཨ་ནི་ལོ་རྒྱུས་སྨྲ་བ་རྒྱལ་ས་པེ་ཅིང་དུ་དམར་ཤོག་གི་གཞུང་བཙུགས་མ་ཐག་ཏུ་མའོ་ཙེ་ཏུང་གིས་བོད་ལ་བཙན་འཛུལ་བྱེད་པའི་རྩ་བའི་ཀུན་སློང་གཉིས་ཡོད་ཚུལ་བརྗོད་ཀྱི་ཡོད་པ་ལས། གཅིག་དེ་ག་རེ་རེད་ལབ་ན། མའོ་ཙེ་ཏུང་གིས་ག་རེ་བྱས་ནས་ད་ང་ཚོས་འདུག་བསམ་གྱི་རེད་པ། སུ་ཡིན་ནའི་ལས། མའོ་ཙེ་ཏུང་དེ་རྒྱལ་ཁབ་གཞན་པ་ཅིག་བཙན་འཛུལ་བྱས་ན་འགྲིག་གི་འདུག་ཨ། ཡོད་མ་རེད། རེད་པ། བོད་དེ་ཡིན་གཅིག་མིན་གཅིག་ག་རེ་བྱས་ནས་བཙན་འཛུལ་བྱེད་དགོས་ཡོད་ན་བསམ་ཡས་ཅིག་ཡོད་མ་རེད་པ། ད་དེ་བཙན་འཛུལ་བྱེད་དགོས་ཡས་ཀྱི་བོད་ལ་བཙན་འཛུལ་བྱེད་དགོས་ཡས་དང་བོད་འཕྲོག་དགོས་ཡས་ཀྱི་ད་ཀུན་སློང་དེ་ཁོ་ལ་གཉིས་ཡོད་རེད་ཟེར་བ། གཅིག་དེ་ག་རེ་ལབ་ན་མ་ཧོང་ཙེ་ཏུང་། མ་ཧོང་ཙེ་ཏུང་དང་ཁོང་གི་དམར་ཤོག་ལས་ཨ་ནི་རོགས་ཚོའི་ལས་རོགས་ཚོ་ཡིས་ཨ་ནི་རྒྱལ་ཁབ་ཀྱི་ལོ་100་ཡི་དམའ་འབེབས་ཞེས་འབོད་པ་དེས་མྱོང་གོད་བྱུང་བའི་རྗེས་ལ་རྒྱ་ནག་གི་གཟི་བརྗིད་བསྐྱར་གསོ་དགོས་ཁ་མཐོང་ཞིང་ཟེར། ཨ་ནི་ཁོང་ཚོ་ཡི་ལྟ་ཚུལ་ལྟར་ན་ལས་དོན་འདི་ཡི་ཨ་ནི་ཆ་ཤས་གལ་ཆེ་བ་ཞིག་ནི་ཟེར། མན་ཇུ་གོང་མའི་མངའ་ཞབས་སུ་ཡོད་པའི་ས་ཁོངས་ཚང་མ་བསྐྱར་ལེན་བྱ་རྒྱུ་དེ་རེད། དེ་ཡང་མ་ཧོང་ཙེ་ཏུང་གི་ངོས་ནས་བལྟས་ན་དེ་སྔོན་མན་ཇུ་གོང་མ་ཡི་མངའ་ཞབས་ས་ཁོངས་ཚང་མ་རྒྱ་ནག་དམར་གཞུང་འོག་འཇུག་འདོད་ཡོད་སྟབས། ཨ་ནི་བོད་རང་བཙན་དུ་གནས་པ་དེ་དམིགས་ཡུལ་འདི་གི་མངོན་གསལ་དོད་པའི་གི་ཕམ་ཉེས་སམ་ཨ་ནི་ལྡོག་ཕྱོགས་གཅིག་ཏུ་མཐོང་གི་ཡོད་སྲིད་པ་རེད། ཨ་ནི་ད་རྒྱུ་མཚན་དང་པོ་དེ་ག་རེ་ལབ་ན་དུས་སྐབས་ཤིག་ལ་ཨ་ནི་རྒྱ་ནག་འདི་ལ་ད་ཁ་སོ་རེད། རྒྱལ་ཁབ་གཞན་པས་དམའ་འབེབས་མང་པོ་བྱེད་ཀྱི་ཡོད་ས་རེད། དམའ་འབེབས་ཟེར་ན་མཐོང་ཆུང་ཟེར་ན་ད་གང་ལྟར་ང་ཚོ་ཡོད་མ་རེད་ད། ཁོ་ལ་འཇོན་ཐང་ཡོད་མ་རེད། ཁོ་ཡིས་འཇོན་གྱི་མ་རེད། ཁོ་ཡིས་ད་བྱེད་ཐུབ་ཀྱི་མ་རེད། ཁོ་ལ་ད་བློ་ཁོག་ཡོད་མ་རེད་ཟེར་ཡ་ཡོད་མ་རེད། དེ་འདྲས་ཀྱི་དམའ་འབེབས་མང་པོ་ཅིག་བྱུང་ཡིན་ཟེར་བ། འདིའི་དམའ་འབེབས་འདི་ད་ཁོ་ཚོས་ཀྱིས་བཟོད་མ་ཐུབ་ནས་ད་དམའ་འབེབས་འདི་མ་བྱེད་ཡག་གི་ཆེད་དུ་ང་ཚོ་ལ་འཇོན་ཐང་ཡོད། ང་ཚོས་བྱེད་ཐུབ་ཀྱི་ཡོད་ཟེར་ཡ་ཡོད་མ་རེད། དེ་མཚོན་པའི་གི་ཆེད་དུ་ལ། ཨ་ནི་བོད་འདི་འཕྲོག་རེད། ད་ཁོ་ཚོ་ཡོད་རེད། ད་ཁོ་ཚོ་ནུས་པ་ཡོད་རེད། ད་ཁ་ཅིག་ནི་བོད་རྒྱལ་ཁབ་ཡང་ཁོ་ཚོ་འཕྲོག་རེད་ཟེར་ཡ་ཡོད་མ་རེད། སྤྱིར་བཏང་འདི་རེད་ཤག་ཨ་ནི་སྤྱིར་བཏང་མན་ཇུ་གོང་མ་གི་འོག་ལ་ཡོད་རྒྱུ་ཁོ་ཚོ་གི་དམིགས་ཡུལ་དེ་ཨ་ནི་འོ་འདི་སྐབས་དེ་དུས་ད་ཁོ་རང་ཚོ་ལ་དམའ་འབེབས་དེ་མང་པོ་ཅིག་ད་རྒྱལ་ཁབ་མང་པོ་ཅིག་གིས་དམའ་འབེབས་བྱེད་ཡོང་དུས་ཙམ་པ་ལ་ད་མན་ཇུ་གོང་མ་གི་འོག་ལ་མངའ་འོག་ཏུ་ཚུད་པའི་གི་རྒྱལ་ཁབ་ཚང་མ་དེ་ཁོ་རང་ཚོ་གི་ད་ཚུར་ལ་ཁོ་རང་ཚོ་གི་འཕྲོག་ཡ་དང་ད་ཁོ་རང་ཚོ་གི་དབང་ཐུབ་ཡ་གི་ཀུན་སློང་གཅིག་དེ་འདི་རེད་ཤག་ཟེར། ཨ་ནི་ཆེད་ལས་མཁས་པས་གསུངས་པའི། རེད་དང་། ཆེད་ལས་མཁས་པས་གསུངས་པའི་རྒྱུ་མཚན་གཉིས་པ་ནི། ད་ཆེད་ལས་པ་དེ་ཚོ་གིས་ད་བཤད་དུས་ཙམ་པ་ལ་ཁོང་ལ་ད་མ་ཧོང་ཙེ་ཏུང་ལ་བོད་རྒྱལ་ཁབ་དེ་བཙན་འཛུལ་བྱེད་ཡག་གི་ཀུན་སློང་གཉིས་ཡོད་རེད་ལབ་ས། གཅིག་དེ་ག་རེ་ལབ་ན་ཁོང་ཚོའི་རྒྱལ་ཁབ་ལ་དམའ་འབེབས་དང་དེ་ཚོ་མ་ཡོང་ཡ་ཆེད་དུ། ཨ་ནི་ཁ་ས་དེ་མན་ཇུ་གོང་མའི་མངའ་འོག་ཏུ་ཡོད་པའི་གི་རྒྱལ་ཁབ་ཚང་མ་ཁོང་ཚོས་ལེན་གྱི་ལབ་དེ་ཆགས་ས། ད་གཉིས་པ་དེ་ག་རེ་རེད་འདུག་ཟེར་ན། བོད་དེ་རྒྱ་ནག་དང་ས་འབྲེལ་ཡིན་པ། ཨ་ནི་ཨ་ཅང་བརྗོད་མེད་ཐོག་ལ། བོད་དང་རྒྱ་གར་གཉིས་ས་ཆ་རྒྱ་ནག་གཉིས་དེ་ས་ཆ་ཉེ་པོ་ས་རྩེ་མོ་དེ་ཚོ་ད་ས་མཚམས་དེ་འདྲེས་ནས་ཡོད་པ་དེ་ད་ཡིན་ཤག་ཤག་རེད་ཟེར་བ། ཨ་ཅང་བརྗོད་མེད་ཐོག་ལ་ཨ་ནི་ཤར་ཏུར་ཀི་སི་ཐན་དང་ཨ་ནི་རྒྱ་གར་བལ་ཡུལ་འབྲུག་བཅས་དང་ཨ་ནི་ས་འབྲེལ་ཡིན་པས། ཨ་ནི་ས་བབ་འཐབ་ཇུས་ཐད་ལ་གལ་གནད་ཆེན་པོ་ཆགས་ཡོད་རེད་ཟེར། སྤྱི་ལོ་1954་གི་ལོ་ལ་བོད་ཀྱི་ནང་ཆོས་ལམ་ལུགས་ནང་ལ་གལ་འགངས་ཆེ་ཤོས་ཀྱི་བླ་ཆེན་ཆེ་གྲས་ཤིག་དང་ཏཱ་ལའི་བླ་མ་རིམ་བྱོན་དང་འབྲེལ་བ་ཟབ་མོ་ཡོད་པའི་གི་པཎ་ཆེན་རིན་པོ་ཆེ་ཟེར། ཨ་ནི་ངོས་ལས་དགུང་ལོ་3་གྱི་གཞོན་པ་འདིའི་ཟེར་ངའི་དང་མཉམ་དུ་པེ་ཅིང་ལ་བསྐྱོད་པའི་སྐབས་སུ་ཨ་ནི་ཁོང་ལ་མ་ཧོང་ཙེ་ཏུང་གིས་ཟེར་ད་ཆ་བོད་མི་ཚོར་ཟེར་ཧན་མི་རིགས་དང་ཟེར་མཉམ་ལས་བྱེད་བཞིན་པར་བརྟེན་ནས་ཟེར་ང་ཚོའི་རྒྱལ་སྲུང་ས་ཐིག་འདི་འབྲི་ཆུ་ཡི་སྟོད་རྒྱུད་མ་ཡིན་པར་ཟེར་ཨ་ནི་རི་བོ་ཧི་མ་ལ་ཡ་རེད་ཅེས་བཤད་པ་འདི་རེད། མདོར་ན་རྒྱ་ནག་གི་འགོ་ཁྲིད་ཚོས་ཟེར་བོད་ལ་བཙན་འཛུལ་བྱས་པའི་ཀུན་སློང་དངོས་གང་ཡིན་ན་ཡང་ཟེར། དོན་དངོས་ལ་ཟེར་ང་ཚོ་བོད་པ་ཚོར་ཟེར་རྒྱ་ནག་དམར་ཤོག་གི་རྐང་འོག་ཏུ་ཤོར་བ་རེད་ཟེར། ཨ་ནི་ཀུན་སློང་གཉིས་པ་འདི་ག་རེ་རེད་འདུག་ཟེར་ན་རེད་པ། རྒྱ་གར་དང་རྒྱ་ནག་དང་བལ་ཡུལ་དང་འབྲུག་དང་དེ་ཚོ་ཚང་མ་གི་ད་ས་མཚམས་འདྲ་བོ་ཅིག་ཚང་མ་གི་ས་མཚམས་འདྲ་བོ་དེ་བོད་ཆགས་ཡོད་ཟེར་བ། ད་བོད་དེ་རྒྱ་གར་རྒྱ་ནག་ཚང་མ་ཡི་ད་ས་མཚམས་རེད་པ། ས་མཚམས་དེ་ཡིན་དུས་ཙམ་པ་ལ་ད་ས་ཆ་གི་འབབ་ཚུགས་ཆེན་པོ་ཟེར་གྱི་མ་རེད། དེ་འདྲས་ཀྱི་ཁྱད་པར་ཆེན་པོ་ཅིག་ཡོད་རེད། ད་གང་ལྟར་ཀྱང་ཨ་རོ། གང་ལྟར་ཀྱང་རྒྱ་ནག་ད་མ་ཧོང་ཙེ་ཏུང་དང་ཁོང་ཚོས་འདུག་སེ་བྱས་བྱས་ད་ཀུན་སློང་འདི་ང་ཚོའི་ཀུན་སློང་འདུག་སེ་རེད་ཤག་ཁོང་ཚོས་ཟིན་དགོས་རྒྱུ་མཚན་འདི་རེད་ལབ་ནས་ད་སྣ་ཁ་གཉིས་བཀོད་ས་ཀུན་སློང་གཉིས་འདི་ད་གང་ལྟར་དོན་དངོས་ག་རེ་ཡིན་ན་ཡིན་མེད་ན་མེད་གང་ལྟར་ཀྱང་འདུག་སེ་བྱས་བོད་རྒྱལ་ཁབ་འདི་ཨ་ནི་རྒྱ་མི་གི་ལག་འོག་ཏུ་ཤོར་བ་རེད་ཟེར་བ། ད་འདུག་སེ་བྱས་ཨ་ནི་དེ་རིང་ད་དེ་རིང་ནས་བྱས་ང་རང་གི་དེབ་ཀློག་འདི་ཡིན་པར་བྱས་ན་ལེའུ་དང་པོ་འདི་རྫོགས་སོང་རེད་པ། ཁ་སོ་རེད། ད་སང་ཉིན་ནས་བྱས་ལེའུ་གཉིས་པ་རེད་ཤག་ཨ་ནི་ཁ་སོ་རེད། དོ་སྣང་བྱེད་མཁན་ག་ཚོད་བྱས་བྱུང་ཟེར་བ་ཨ་ནི་དངོས་གནས་ཡིན་དགའ་བོ་བྱུང་། ཨ་ནི་ཚང་མ་ལ་བཀའ་དྲིན་ཆེ།